གནས་ཚུལ་དེ་ནི་ཆེ་ཕྲ་ཆུང་གསུམ་མང་པོ་ཡོད་རེད། འདི་སྐབས་དེ་དུས་ཀྱི་ཆབ་སྲིད་ཀྱི་གནས་བབ་དང་དེ་ཚོ་ཚང་མ་ལ་མགོ་ཚོས་ནས་ཐོན་བྱས་པ་ཡིན་ན། ཨ་ནི་སུས་ག་རེ་བྱས་འདུག་སུས་ག་རེ་བཤད་འདུག་སུས་ག་རེ་བཙུགས་འདུག་དེ་ཚོ་ཚང་མ་ལ་བསམ་བློ་བཏང་བ་ཡིན་ན་ཕྱོགས་ཡོངས་ནས་ཞེ་པོ་ཅིག་གཅིག་གཅིག་ནོར་ཤག་ལབ་ས་གང་ཡང་ལྷག་ཡོད་མ་རེད། ནོར་ཡོད་ན་ང་ཚོ་མང་པོ་ཅིག་ནོར་ཡོད་ཚང་མ་ལོ། ཁམས་ཨ་མདོ་དུ་སོ་སོའི་ས་ག་ཅིག་སྲུང་མ་ཐུབ་པ་རེད་དེ། རྒྱ་མི་ཡང་ག་འདྲས་སླེབས་ཐུབ་པ་རེད། ང་རང་ཚོ་རྡོག་རྩ་གཅིག་སྒྲིལ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡང་སླེབས་ཐུབ་པ་རེད། ཕ་གིའི་ཟ་དེ་ཚོ་ཚང་མ་བསྡད་ལྟད་མོ་བཏང་བསྡད་ཡོད་རེད། ཨ་མདོའི་ལུང་པ་ལས་སྒྲུང་ཐང་རང་རེད། ལུང་པ་ཕར་ཕྱོགས་ཚུར་ཕྱོགས་གཉིས་བཞག་ནས་རྒྱ་མི་དམག་མི་དེ་ནས་ཕར་འགྲོ་ནས་གསུམ་པ་དེ་དབང་བསྡུ་ག་འགྲོ་གི་ཡོད་རེད། དེ་གཉིས་གཉིས་ལྟད་མོ་བཏང་བསྡད་ཡོད་རེད། འོ་དེ་འདྲའི་རྐྱང་རྐྱང་བྱས་ནས་ང་ཚོ་ཤོར་རོ། འདི་མ་གཏོགས་ང་ཚོ་ཡར་ཤོར་བཅུག་མཁན་འདི་རྒྱ་ནག་གཞུང་རེད་མ་གཏོགས་ཅིག་གིས་ཁམས་པ་ཤོར་བཅུག་མཁན་ཨ་མདོ་མ་རེད། ཨ་མདོ་ཤོར་བཅུག་མཁན་ཁམས་པ་མ་རེད། ཁམས་པ་ཨ་མདོ་ཤོར་བཅུག་མཁན་དབུས་གཙང་མ་རེད། ཨ་ནི་ག་རེ་བྱས་ནས་རྩོད་པ་རྒྱག་པ་ང་ཚོ་ནང་ཁུལ། རྩོད་པ་རྒྱག་དགོས་ཡིན་ན་ཕར་རྒྱ་ནག་ལ་ཕར་རྩོད་པ་རྒྱག་དགོས། རང་བཙན་བཤད་ཀྱི་ཡོད་ནའི་འདྲ་འདུག་དབུ་མ་བཤད་ཀྱི་ཡོད་ནའི་འདྲ་འདུག་ད་ལྟ་ང་ཚོ་གཅིག་གཅིག་ལ་ཡ་རང་བཙན་བཤད་མཁན་ཡིན་ནའི་ད་ལོ་མང་པོ་ནས་སོ་སོ་སོ་ལངས་ཕྱོགས་དེ་འཁྱེར་འགྲོ་བསྡད་ཡོད་རེད། ཤེས་ཡོན་ཡོད་མཁན་ཡོད་རེད། ཤེས་ཡོན་མེད་མཁན་ཡོད་རེད། དེ་ན་དབུ་མ་འགྲོ་དགོས་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་རྒྱ་ཆེན་པོ་ཞིག་རེད། ངས་ད་གིན་དེ་ནས་མར་བཤད་དུས་ད་དེའི་གནས་བབ་རེད། དེ་ནས་ད་རྒྱལ་བ་རིན་པོ་ཆེ་59་གྲོས་ཆོད་ཕེབས་པ་རེད། པཎ་ཆེན་རིན་པོ་ཆེ་ཕར་བཞུགས་པ་རེད། 1962་ནས་ད་ལྟ་འདས་པའི་འདི་གི་ལོ་གཉིས་གསུམ་ཅིག་གི་སྔོན་ལ་རྒྱ་ནག་གཞུང་གིས་བོད་ཆོལ་ཁ་གསུམ་གྱི་ས་ཁོངས་ནང་ལོགས་ལ་ཡང་གདུག་རྩུབ་ག་འདྲས་བཏང་གི་ཡོད་མེད་དང་། བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་རྩ་མེད་ག་འདྲས་བཏང་གི་ཡོད་མེད་འདི་གས་འདི་དགོངས་པ་གཞིར་བཞག་ནས་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་ཕུལ་དགོས་བྱུང་བ་རེད། ད་དེ་ནས་མར་ཕྱིན་ནས་66་ནས་76་བར་དུ་ཨ་ནི་རིག་གནས་གསར་བརྗེ་བྱུང་ནས་འདི་བོད་ཙམ་དུ་མ་རེད། རྒྱ་ནག་ཁྱོན་ཡོངས་ནང་ལོགས་ལ་ཡང་ཨ་ནི་རིག་གཞུང་རྙིང་པ་གང་ཡིན་པ་དེ་རྩ་མེད་བཏང་བ་རེད། བོད་ནང་ལོགས་ལ་བཏང་བ་རེད། དེ་འདྲའི་ཅིག་གནས་སྟངས་འོག་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་ད་བོད་པ་དེ་གས་དེ་སྦག་ས་དང་མི་སི་མ་རི་ནས་འདུག་བྱས་རྗེས་ད་ཁ་ལག་གས་མ་འཕྲོད། གནམ་གཤིས་མ་འཕྲོད། མི་མང་པོ་ཤི། ཨ་ནི་ཧི་མ་ལ་ཡ་རི་རྒྱུད་ལ་ལམ་བཟོ་ལ་ཡར་བཏང་། ཨ་ནི་དེ་ནས་རིམ་པས་རིམ་པས་མར་གཞིས་ཆགས་ཚོ་འགོ་བཙུགས། སྦེལ་ཀོབ་པའི་གཞིས་ཆགས་དང་པོ་ཆགས་ཀྱི་ཡོད་རེད། 1960་ཐམ་པའི་ཕྱི་ཟླ་12་ཀྱི་ཚེས་16་ཉིན་མོ་དེ་སྦེལ་ཀོབ་པའི་གཞིས་ཆགས་ཀེམ་དང་པོ་མ་གིར་སླེབས་པ་རེད། དེ་ནས་བྱས་ནས་ཨ་ནི་རིམ་པས་རིམ་པས་གཞིས་ཆགས་འདི་རྒྱ་ཆེར་ཆགས་ནས་དཀའ་ངལ་ཆེན་པོ་དེ་ག་ཞིག་མང་པོ་ཡོད་རེད། འཚོ་བ་ལ་དཀའ་ངལ་ཡོད་རེད། རེད་བ། དེ་རྦད་དེ་གནས་ཐུབ་མ་ཐུབ་ཀྱི་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་1973་74་ལ་རིག་གནས་གསར་བརྗེ་འགྲོ་བསྡད་པའི་སྐབས་ལ་ཨོ་ད་ང་ཚོ་འདི་འདྲ་བྱས་ནས་མུ་མཐུད་ནས་རང་བཙན་ལ་བཤད་ནས་འཐབ་རྩོད་བྱས་བསྡད་པ་ཡིན་ན། བོད་ནང་ལ་ཡོད་མཁན་གྱི་བོད་མི་འདི་གའི་འདི་གི་ད་དཀའ་སྡུག་མྱངས་ཡ་དང་བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་ཚོ་ད་རྦད་འཐོར་ཞིག་འགྲོ་ཡ་གི་ཉེན་ཁ་དེ་ལ་གཟིགས་ནས་ད་དབུ་མའི་ལམ་གྱི་དགོངས་པ་བཞེས་ཡ་དེ་འགོ་བཙུགས་པ་ཡིན་ཞེས་རྒྱལ་བ་རིན་པོ་ཆེས་བཀའ་གནང་གི་འདུག་དོན་དངོས་སུ་87་ལོ་ལ་ད་སི་ཊ་རཱས་བྷག་གྲོས་ཆོད་ག་ཚོད་རེད་དེ་ཞི་བའི་དོན་ཚན་ལྔ་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་བཀའ་གནང་ཡ་དང་88་ལ་སི་ཊ་རཱས་བྷག་བཀའ་གནང་ཡ་དང་འདི་ཚོ་གཞི་རྩ་ལ་བཞག་ནས་ལོ་ནས་ལོ་བསྟུད་ནས་དགོངས་པ་བཞེས། རྒྱལ་སྤྱིའི་སྤྱི་ཚོགས་ལ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་དང་པོ་ཕྱི་རྒྱལ་ལ་ཕེབས་ཡ་དེ་1963་ཕལ་ཆེར་ཇ་པན་དང་ཐའི་ལེན་དུ་བ་ཆིབས་བསྒྱུར་གནང་ཡོད་རེད། ཡོ་རོབ་ལ་ཐེངས་དང་པོ་ཆིབས་བསྒྱུར་གནང་ཡ་དེ་73་ལ་རེད། སྐབས་དེ་དུས་ཀྱི་དེང་སང་རྒྱལ་བ་རིན་པོ་ཆེས་བཀའ་གནང་གི་འདུག་73་ལ་ཡང་ཡོ་རོབ་དུ་བ་ཆིབས་བསྒྱུར་གནང་བའི་སྐབས་དེ་ངས་ཆབ་སྲིད་ཁྱོན་བཤད་མེད་ད་དེ་དུས། ནང་ཆོས་རང་བཤད་པ་བྱམས་སྙིང་རྗེ་དང་། མི་བཟང་པོ་བྱེད་དགོས་ཡ་དང་། དེ་འདྲའི་རྐྱང་རྐྱང་ཅིག་མ་གཏོགས་ཅིག་ངས་ཆབ་སྲིད་སྐོར་བཤད་མེད་ད། ཨ་མི་རི་ཀ་ལ་ཐེངས་མ་དང་པོ་ཆིབས་བསྒྱུར་གནང་ཡ་དེ་1979་ལོར་རེད། རེད་བ། འོ་ན་འོ་འདུག་བྱས་རྗེས་ད་ལྟ་འདུག་བྱས་ཨ་ནི་ང་གནས་སྟངས་མང་པོ་ཞིག་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་བོད་ཀྱི་གནད་དོན་དེ་ག་འདྲས་ལྟ་བུ་རྒྱབ་སྐྱོར་ག་འདྲས་བྱེད་དགོས་འདུག་དེ་ཚང་མ་ལ་གཟིགས་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ཟེར་ནས་གཟིམ་ནང་ལ་ཞི་བའི་དོན་ཚན་ལྔ་དང་སི་ཊ་རཱས་བྷག་གྲོས་འཆར་ཞི་བའི་དོན་ཚན་ལྔ་ནས་དོན་ཚན་ལྔ་པ་ལ་རྒྱས་བཤད་ཀྱིས་སི་ཊ་རཱས་བྷག་གྲོས་འཆར་འདུག་སེ་མར་གནང་བྱས་རིམ་པ་འདུག་སེ་མར་ཕེབས་བཞག་རྒྱུ་ཅིག་རེད་མ་གཏོགས་ཅིག་གི་ཐོབ་ཐང་ལ་ཡང་དགོངས་པ་བཞེས་བྱས་འདུག་སེ་གནང་བཞག་རྒྱུ་མ་རེད་བ། དེ་ཡང་ལྷག་པར་དུ་བོད་ནང་ཡོད་མཁན་གྱི་བོད་མི་ཚོ་དགོངས་པ་བཞེས། འདུག་སེ་དགོངས་པ་བཞེས་དེ་ཡང་ད་ལྟ་ང་ཚོ་རང་བཙན་རྩོད་ཀྱི་ཡོད་པ་ཡིན་ན་དཔེར་ན་སྐད་ཆ་ཁ་ཤས་ཤིག་ཡོང་གི་ཡོད་རེད། 1913་ལོར་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་13་པ་ཆེན་པོ་མཆོག་བོད་ལ་ཡ་ཆིབས་བསྒྱུར་གནང་མ་ཐག་ཨ་ནི་བོད་ཀྱི་རང་བཙན་བསྐྱར་ལེན་གྱི་གསལ་བསྒྲགས་གནང་བའི་གི་གནས་སྟངས་དེ་ལོ་100་འཁོར་བའི་གི་དུས་སྟོན་དེ་བཙན་བྱོལ་སྤྱི་ཚོགས་ནང་ལ་སྲུང་བརྩི་བྱེད་ཡ་གི་སྐད་ཆ་དེ་བྱུང་བ་རེད། སྐབས་དེ་དུས་ཚང་མ་ལ་བོད་མིའི་སྒྲིག་འཛུགས་ནང་སྲུང་བརྩི་ཞུས་ཡོད་རེད། དང་པོ་དེ་ལ་སྐྱབས་བསྟན་འཛིན་རྒྱ་མཚོ་སྐུ་ཚེ་ ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པའི་གུས་ཞབས་དང་བཅས། མདོ་དབུས་ཁམས་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་ཉིན་གུང་བདེ་ལེགས་ཞུ་ཡ་ཡིན་ད་རིང་། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་དང་སྐུ་ངོ་རྣམ་རྒྱལ་ལགས་དེ་ཁེ་ན་ཌ་ལ་ཆིབས་བསྒྱུར་གནང་བ་འདི་ཨ་ནི་ཐུགས་རྗེ་ཆེ། ང་རང་ཆེད་མངགས་འདི་ལ་གུས་འདུད་བྱས་བྱས་འདི་ལ་གོ་སྐབས་འདི་ལེན་ནས་ད་རིང་ངས་དྲི་བ་བཏང་ཡས་མེད་རེད་བ། འབོད་སྐུལ་གལ་ཆེན་པོ་དོན་ཚན་གསུམ། ཆུ་མ་ཡོང་གོང་ནས་རག་ཟེར་འདི་སྒང་ལ་ཞུ་ཡ་ཡིན། བྱས་ཙང་ང་ཚོགས་གཙོ་ལ་དགོངས་པ་ཞུ་ཡ་ཡིན། སྐར་མ་གཉིས་མ་བཀག་རོགས་གནང་། ད་རེས་འདི་དྲི་བ་མེད་ཞུ་ཡ་ཡིན། ད་དང་པོ་འདི་ལ་ང་རང་གི་དམིགས་ཡུལ་དང་རྒྱབ་ལྗོངས་ད་ལྟ་བར་དུ་ཀུན་སློང་ག་རེ་འཁྱེར་གྱི་ཡོད་ཟེར་ལབ་ན། བོད་པའི་སྤྱི་ཚོགས་ནང་ལ་བསྡད་བྱས། མི་མང་ལ་དམངས་གཙོ་གི་གོ་རྟོགས་ད་ལྟ་བར་དུ་སྤེལ་བསྡད་ཀྱི་ཡོད། ཀུན་སློང་འདི་ག་རེ་ཡིན་ཟེར་ལབ་པ་ཡིན་ན། ང་ཚོའི་གི་ད་ལྟའི་གི་གནས་བབ་འདི་དངོས་གནས་ཁོ་རང་ཅིག་འཁྲུག་ཆ་དོད་པོ། སྦག་ཤ་དེ་གི་གནད་འགག་འདི་འདྲ་ཅིག་གནས་སྟངས་ཅིག་སྒང་ལ་ཆགས་ཡོང་དུས་སྒང་ལ་འདི་མི་གཅིག་དང་འདི་རེད་ཕར་ཕྱོགས་རེད་ཚུར་ཕྱོགས་རེད་ཟེར་ཡ་མི་འདུག་འདི་གཉིས་ཀ་ཕྱོགས་གཉིས་ཀ་ནས་ཆགས་ཀྱི་ཡོད་རེད། གསལ་པོ་ཆགས་འདུག་ད་ངས་འབོད་སྐུལ་ག་རེ་ཞུ་ཡ་ཡོད་ན། དང་པོ་དེ་ད་ལྟ་རྩ་དོན་གླིང་། དེ་ནས་ད་ལྟ་ཚོགས་པ་གཅིག་ག་རེ་ཟ། སྤྱི་སེམས་ཀུན་ས། སྐུ་ངོ་ལགས་ཀྱིས་དངོས་གནས་ད་ཁོང་ཚོ་ལ་ཅིག་བཀའ་སློབ་ཡང་སྲིད་ཅིག་ཞུ་ཐུབ་པ་ཡིན་ན། མི་ངན་ཁ་ཤས་ཅིག་གིས་སྤྱི་ཚོགས་དཀྲུག་གི་འདུག་ང་རང་ཚོ་མི་མང་དཀྱུས་མ་དེ་ཚོ་མགོ་འཁོར་ཡ་དེ་ག་འདྲས་འཁོར་གི་འདུག་ལབ་པ་ཡིན་ན། ད་ངས་སོ་ཤལ་མི་ཌི་ཡ་ནང་ལ་ངེད་ཀྱིས་ཞིབ་འཇུག་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རོ། ག་འདྲས་མགོ་འཁོར་གི་འདུག་ལབ་ན། ཆབ་སྲིད་ཀྱི་རྒྱབ་ལྗོངས་སྒང་ལ་གལ་ཀུན་གྱི་མགོ་མ་ཚོས། ཨ་ནི་ཞེན་ཁོག་དང་འདི་སྒང་ལ་ཤུགས་ཆེན་པོ་ཅིག་ཆགས་ཡོང་གི་འདུག་རོ། ད་ང་ཚོས་འདི་ངས་ཞུ་བའི་རྒྱུ་མཚན་དེ་ཕར་ཕྱོགས་ནས་བཀག་ཐུབ་པ་ཡིན་ན། ག་ལེ་ག་ལེ་ག་ལེ་ང་ཚོ་མདོ་དབུས་ཁམས་གསུམ་གྱི་བོད་རིགས་ཤ་ཁྲག་གཅིག་གི་ང་རང་ཚོ་འདུས་པ་ཅིག་ཡོད་པ་ཡིན་ན། ཨ་ནི་འདི་ཏན་ཏན་ཁོ་རང་འགྱུར་བ་ཏན་ཏན་ཐེབས་ཡོད་རེད་བ། གཅིག་དེ་རེད། ང་རང་ངོས་ནས་ད་ལྟ་བར་དུ་རྒྱབ་ལྗོངས་ག་རེ་བྱས་བཞག་ཡོད་ལབ་པ་ཡིན་ན། ད་ལྟ་ཉམས་པ་སླར་གསོ་གི་ཚོགས་མི་ཅིག་ཡིན་པའི་ཆ་ནས་རེད་བ། ངེད་ཀྱིས་ད་ལྟ་བར་དུ་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། ཉམས་པ་སླར་གསོ་འདི་ནང་ལ་མི་ངན་ཁ་ཤས་ཅིག་པར་རིས་སྡུག་ཅག་བཟོས་བསྡད་མཁན་དང་འདི་ཚོ་ངེད་ཀྱིས་མེད་པ་བཟོས་ཡིན། རེད་བ། འདི་ངེད་ཀྱིས་ང་རང་གིས་འབད་བརྩོན་བྱས་བྱས་རེད་བ། ང་ཚོ་གི་བཟང་སྤྱོད་ཀྱི་ཐོག་ལ་ཡང་སེ་ཡང་སེ་བཤད་བྱས། ང་ཚོ་ཨ་ནི་དམངས་ཀྱི་ཨ་ནི་ཅིག་ག་ལོར་ད་ཁ་ཕྱོགས་འདི་ཡག་པོ་ཞིག་འགྲོ་བྱས། ད་ལྟ་བར་དུ་ཉམས་པ་སླར་གསོ་ནང་ལ་ད་སྡུག་ཅག་བཤད་མཁན་དེ་འདྲས་མེད་རེད་བ། ཚོགས་པའི་ནང་སྒེར་གྱི་ནང་ལ་སྒེར་ལ་ཡོང་གི་རེད་རེད་བ། འདི་གཅིག་ཡིན། གཉིས་པ་འདི་ཁ་སང་སྐུ་ངོ་ལགས་ད་ལྟ་ནིའུ་ཡོག་ལ་ཕེབས་འདུག་པ་ལ། ད་ལྟ་འདི་ག་རེ་ཟ། ད་འདི་གལ་ཆེན་པོ་ཞིག་གལ་ཆེན་པོ་འདི་དྲི་བ་མ་རེད་ར། འདི་སྐར་མ་མ་བར་ན་ར། ནིའུ་ཡོག་ལ་སྐུ་ངོ་ལགས་ཀྱིས་ད་ལྟ་འདི་རམ་དང་ལག་ཤི་མན་སྒང་ལ་ཅིག་གསུང་འགྲོ་གསུང་འགྲོ་མང་པོ་བྱུང་ཟེར་ར། ང་ད་འདི་མ་གསུང་བ་འདི་དཔེ་ཡག་པོ་བྱུང་ཟེར་ར། ངེད་ཀྱིས་འབོད་སྐུལ་ག་རེ་ཞུ་ཡས་ཡིན་ན། འདི་གལ་སྲིད་རོ་ང་རང་ཚོ་མ་འོངས་པ་ལ་རྒྱ་གར་གྱི་ཆབ་སྲིད་འདི་ལ་རོ་ཆབ་སྲིད་དང་ཆོས་ལུགས་སྒང་ལ་འགྲོ་བ་ཡིན་ན་དཔེ་མ་སྲིད་ཉེན་ཁ་ཆེན་པོ་རོ། ང་ཚོ་སྤྱི་ལོ་1991ལ་ད་ལྟ་ཅོན་ཏ་ར་བི་རི་ལ་མི་མང་པོ་ད་ཉར་མཁན་ཡོད་ས་ཚང་མ་བཅོམ་མེ་བརྒྱབ་བྱས། ཀར་ཁ་ན་གང་ཚང་ལུང་པ་མེ་བརྒྱབ་ར། ད་དེ་ཚོ་ཤེས་ཀྱི་མེད། མ་ན་ལི་ད་དེ་ཚོ་མང་པོ་ཅིག་བྱུང་རོ། རྒྱ་གར་ལ་སྐུ་ཅིག་འདི་སྒང་ལ་ཏེས་ཅིག་ང་ཚོ་གཟབ་གཟབ་བྱེད་འོ་དོ་ར་འདི་བྱས། ད་གསུམ་པ་དེ་འདི་ཡིན། མཐའ་མ་དེ་སྐར་མ་གཅིག་སྟེར་ན། UNO། ང་ཚོ་གི་UNOནང་ལ་ད་ལྟ་Article་30ཡོད་རེད། Universal Declaration of Human Right། ང་ཚོ་Article་30གི་སྒང་ལ་རོ་ཞིབ་འཇུག་བྱས་བྱས། ད་ང་ཚོ་གཞོན་སྐྱེས་མང་པོ་ཅིག་ལོ་ཡར་མང་པོ་ཅིག་ཕྱི་རྒྱལ་ཁབ་ནས་མང་པོ་ཅིག་ཐོན་ཡོད་རེད། གཞོན་སྐྱེས་མང་པོ་ཅིག་དེ་ཚོ་ཡར་རུག་རུག་བསྡོམས་ནས། ང་ཚོས་ཀྱི་law professor ད་ལྟ་lawགི་པྲོ་ཕེ་སར་དེ་འདྲས་གདན་འདྲེན་ཞུས་ནས། ད་ལྟ་ཡུ་ནི་ཝར་སི་ཊི་འདི་ནང་ལ་ད་ལྟ་UNOགི་སྐུ་ཚབ་དེ་Under Secretaryདེ་ད་ལྟ་International གི་law རེད། ཁོ་རང་གདན་འདྲེན་ཞུས་བྱས་ལོ་རེ་རེ་ལ་མཉམ་འཛོམས་བྱས་བྱས། ང་རང་ཚོ་གི་Universal Declaration of Human Right གི་Article་30གི་ནང་ནས་ཨེགས་ཊེག་བྱས་ནས། ང་ཚོས་ཀྱི་ དང་པོ་ཉིད་ལ་ང་ཚོ་འདི་ནང་ག་འདྲ་འཛུལ་དགོས། ཌི་ཕེག་ཊོ་ནང་གལ་ཆེ་ཤོས་ཅིག་ཆགས་ཡོད་རེད་བ། ང་ཚོ་UNO་ནང་ག་འདྲ་འཛུལ་དགོས། ཌི་ཕེག་ཊོ་གཅིག་བྱས་རེད་བ། གཉིས་པ་དེ། དེ་ནས་འཛུལ་ཚར་བའི་རྗེས་ལ་ང་ཚོ་གི་རྒྱ་མི་དེ་ག་འདྲ་སྤེལ་ཐུབ་མ་ཐུབ་དེ་ཨ་ནི་སླེབས་ཡོད་རེད། ད་ལྟ་ར་ཤི་ཡ་འདྲ་བོ་བྱས་ན་སཱ་སི་པེན་ཌི་ལ་ཆགས་བསྡད་ཡོད་རེད་བ། UNO་པར་མ་ནེན་ཊི་མེམ་བར་ལ། བྱེད་དུས་ག་ལ་འདི་གཅིག་འབོད་སྐུལ་ཞུ་ཡ། ད་འབོད་སྐུལ་གསུམ་འདི་སྐུ་ངོ་ལགས་ལ་འབོད་སྐུལ་འདི་ཡིན། ཐུགས་རྗེ་གནང་། ཞེ་པོ་ཞུ་དེ་ལབ་དགོས་ཡ་གལ་མི་འདུག་ད་ལྟ་ཅིག་འཁྲུག་ཆ་དོད་པོ་འདི་ག་བ་ནས་ཡོང་གི་འདུག་ག་འདྲས་ཡོང་གི་འདུག་ཚང་མ་ལ་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་ཕྱོགས་གཞན་པ་ཅིག་ལ་ཡ། མཛུ་གུ་བཙུགས། ཕར་མཛུ་གུ་གཅིག་བཙུགས། ཚུར་མཛུ་གུ་གསུམ་བཙུགས་ཡ་གི་གནས་སྟངས་ལ་ཆགས་ཡོང་ན་ད་ལ་འགྲིག་ཡོད་མ་རེད། དེ་ནས་ཕྱོགས་ཚང་མ་ནས་བསམ་བློ་ཡག་པོ་བཏང་བ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་རྒྱ་གར་གྱི་ཆབ་སྲིད་ལ་ཡང་འགྲོ་ཡ་གི་བསམ་བློ་ཅང་མེད། ངས་དེ་དུས་དཔེ་མཚོན་དེ་གཅིག་བཞག་དགོས་བསམ་རེད་མ་གཏོགས་ཅིག་གཞན་པ་ངས་བཤད་དེ་ནས་ཁྱད་མ་རེད། དེ་ཁོ་མ་ཤེས་ནས་ཡག་ག་བྱུང་ཤག་ལས་དེ་ངས་ག་རེ་བཤད་འགྲོ་ཡོད་མེད་དེ་ཁྱེད་རང་མངོན་ཤེས་ཡོད་ན་འདྲ་ཞིག་མ་གཏོགས་ཅིག་གཞན་པ་ལབ་ཐུབ་མ་རེད། མེད་འགྲོ་ཞེས། དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་དོན་ཚན་30་ཟེར་ཡ་དེ། དེ་ཚོ་གྲངས་ཀ་དེ་ང་ཚོ་ཐུབ་ཀྱི་ཡོད་ན་ད་ང་ཚོ་སྔོན་མ་ནས་བྱས་ཚར་ཡོད་རེད། ད་འདས་པའི་ལོ་60་རིང་ག་ལ་ཡ་འབད་བརྩོན་བྱས་པ་རེད་དེ། ངས་ད་དེང་སང་ཏོག་ཙམ་རྩུབ་པོ་བྱས་ནས་ལབ་ཀྱི་ཡོད། ཇི་ནི་ཝ་ཕྱིན་པའི་སྐབས་ལ་ངས། ང་ཇི་ནི་ཝ་སླེབས་དུས་ཙམ་པ་ལ་ཡ། I come with lot of skepticism ལབ་ནས་ངས་ཚིག་དེ་ཐེངས་མ་གསུམ་བེད་སྤྱོད་བཏང་བ་ཡིན། ག་རེ་ཟེར་ན་མཉམ་འབྲེལ་རྒྱལ་ཚོགས་དེ་སྒྲིག་འཛུགས་དེ་ད་མང་གཙོ་རྩ་བ་ཉིད་ནས་མེད་པའི་མོ་འདི་སྔོན་མ་ནས་སློབ་དཔོན་ཟམ་གདོང་རིན་པོ་ཆེས་བཀའ་གནང་ཡ་ཞུས་རེད། མིའི་གཟུགས་པོ་ལ་ཆ་མཚོན་པ་འདྲ་བོ་བྱས་ནས་མཉམ་འབྲེལ་རྒྱལ་ཚོགས་དེ་གཟུགས་པོ་ཡོད་བྱས་ལག་པ་དང་རྐང་པ་གཉིས་རྐང་གདུབ་ཡིན་པའི་བཟོ་འདྲ་ཅིག་ཡོད་རེད་ཟེར་ནས་ཅིག་གསུང་ཡ་ཅིག་དེ་ངས་ལྡབ་སྐྱོར་བྱས་ནས་བཤད་ཀྱི་ཡོད་ཁོང་ཚོ་ལ། ཨ་ནི་ཕི་ཕ་གི་འོག་ལ་ཡ་ཕལ་ཆེར་མཉམ་འབྲེལ་རྒྱལ་ཚོགས་དེ་most undemocratic institution in the world ལབ་ནས་དེ་ལབ་བསྡད་ཀྱི་ཡོད། ག་རེ་ཟེར་ན་སྟོབས་ཆེན་རྒྱལ་ཁབ་ལྔ་དེ་ག་རེ་ཐག་གཅོད་གཅོད་བཟོ་རེ་ཞུ་དང་འོག་ནས་ག་ཚོད་བཤད་པ་ཡིན་ནའི་ག་ཚོད་བྱས་པ་ཡིན་ནའི་མི་ཤེལ་བེ་ཤི་ལེ་ལས་ད་ལྟ་ཧའི་ཀོ་མི་ཤི་ནར་དེ་ལས་ང་ལབ་ཀྱི་ཡོད་ཁོར་འདུག་ང་ཚོ་ཇི་ནི་ཝར་ལས་ཁུངས་བཙུགས་ལོ་བསྡོམས་ན་འདི་ག་ཕྱིན་པ་རེད། ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཧའི་ཀོ་མི་ཤི་ནར་གྱི་བོད་མིང་གིས་བཏོན་ཕོད་ཀྱི་ཡོད་མ་རེད་བ། དེ་འདྲའི་གི་གནས་སྟངས་ག་འདྲ་ཅིག་སླེབས་པ་རེད་ད། དེ་ཡིན་དུས་ཚང་མ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་འདི་ཨར་ཊི་ཀལ་མང་པོ་ཞེ་པོ་ཅིག་ཡོད་རེད། ཨར་ཊི་ཀལ་30་གཅིག་པོ་མ་རེད། ང་ཚོ་རྩོད་ས་ཨར་ཊི་ཀལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ནའི་དེ་ཙམ་ཅིག་གི་རེ་བ་ཞེ་དྲག་མེད་དུས་ཙམ་པ་འདི་ལ་ཨུ་ཚུགས་ཞེ་པོ་ཅིག་བརྒྱབ་པ་ཡིན་ནའི་ནུས་པ་ཐོན་ཡ་མེད་པ་ཅིག་ཆགས་བསྡད་ཡོད་དུས་འདི་ལབ་དགོས་ཡ་འདི་ལབ་ཀྱི་ཡོད་ཟེར་ནས་འདི་རེད། མ་ཡོང་ད་ཨ་ནི་མི་མང་ཚོ་ཅིག་གི་མདུན་དེ་དཔལ་ལྡན་སྲིད་སྐྱོང་མཆོག་དེ་དྲི་བ་ལ་ཡང་ལན་འདེབས་གནང་གི་རེད། ཨ་ནི་སྐུ་མཁྱེན་དེ་སྐད་ཅོར་དང་དེ་མ་ཡོང་གནང་ཞུ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཁྲིམས་སྒྲིག་གཞི་ཏག་ཏག་འཁེལ་གྱི་འདུག་དྲི་བ་སྤྱི་བཏང་ཁ་ཤས་ཡོད་དེ་ད་དྲི་བ་ཞུ་ངས་ཤེས་རིག་གི་སི་ཀོ་ལར་ཤིབ་དང་ཐད་ཀར་འབྲེལ་བ་ཡོད་པའི་ད་དེ་ཡང་ང་རང་དང་ཐད་ཀར་འབྲེལ་བ་ཡོད་པའི་གནས་ཚུལ་ཅིག་སྙན་སེང་དང་འབོད་སྐུལ་ཞུ་ཡ་ཡིན། ད་ལྟ་ང་ཚོ་ཁེ་ན་ཌའི་ནང་ལ་ཡ་ད་གཙོ་བོ་སོ་སོའི་གི་དང་པོ་འགན་འཁྱེར་བའི་ཐོག་ནས་ཁེ་ན་ཌ་ཡོངས་རྫོགས་ཀྱི་ནང་ལ་ད་བཀའ་ཟུར་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་དགའ་ལྡན་ཕོ་བྲང་གཞུང་སྐབས་ཐོག་གི་དམངས་གཙོ་ཀ་བ་གསུམ་གྱི་བཀའ་ཟུར་སྤྱི་ཟུར་གཞུང་ཞབས་ཟུར་པ་ང་ཚོ་ཁེ་ན་ཌ་ཡོངས་རྫོགས་ཀྱི་ཐོག་ནས་རྒྱལ་སྟོན་སྐབས་ཐོག་ལ་ཡ་ཨ་ནི་དཔལ་ལྡན་སྲིད་སྐྱོང་བློ་སེང་གེ་ལགས་དེ་ཆིབས་བསྒྱུར་གནང་བ་རེད། དེ་ནས་བཀའ་ཤག་གོང་མའི་ངོས་ནས་རིགས་གཅིག་རྐང་འཛིན་མང་པོ་བཏོན་ཡས་ཀྱི་འཆར་གཞི་ཅིག་ཡོད་རེད། དེ་དུས་སྒང་ལ་ང་ཚོས་རྒྱལ་སྟོན་སྐབས་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ཁེ་ན་ཌ་ཡོད་པའི་གི་དམངས་གཙོ་ཀ་བ་གསུམ་གྱི་ལས་ཟུར་ཚོའི་ངོས་ནས་ཨ་ནི་འབུལ་བ་མཚོན་བྱེད་ཀྱི་ཆེད་དུ་ཨ་ནི་ང་ཚོ་རིགས་གཅིག་རྐང་འཛིན་གསུམ་ཅིག་ང་ཚོས་ཐུགས་བྱས་ནས་ཕུལ་གྱི་ཡིན་ཟེར་ནས་ང་ཚོས་ཁས་ལེན་བྱས། ང་ཚོ་དེ་གཞུང་ཞབས་ཟུར་པའི་ནང་ལ་ཡིན་ན་དངུལ་དང་ལས་ཀ་རྫིག་པོ་དེ་ག་སྐྱེལ་ཡོད་མ་རེད། ལོ་40་50་ལས་ཀ་བྱས་དེ་ག་གི་རྒན་ཡོལ་ཕེབས་དེ་ག་གི་ད་ལྷག་པར་དུ་བོད་ཨོ་ཊ་ཝ་ནས་དབང་བཀྲ་ཤིས་དབང་ཕྱུག་ནས་གཙོས་པའི་གི་ཨ་ནི་དེ་བྱེད་དུས་སྒང་ལ་ཡང་ད། ད་ལྟ་བར་དུ་ལ་ཡང་2015་ནས་བརྩིས་པའི་གི་ད་ལྟ་བར་དུ་ལ་ཡང་ད་ང་ཚོ་གཞུང་ཞབས་ཟུར་པ་ཚོའི་ངོས་ནས་ཤེས་རིག་ལས་ཁུངས་ལ་ཡང་དངུལ་ཕུལ་བཞག་པ་དེ་འབུམ་བརྒྱད་དང་སྟོང་ཕྲག་55་ཅིག་བརྒྱ་དང་བཅུ་མེད་བཞི་ཅིག་ང་ཚོ་འདུག་སེ་ཕུལ་ཡོད་རེད། ཨ་ནི་རིགས་གཅིག་རྐང་འཛིན་འགྲོ་སོང་གི་ཐོག་ལ་ཡང་འབུམ་བརྒྱད་དང་ཁྲི་གཅིག་གཞུང་གི་བརྒྱ་ཆ་བཀོད་ཡ་དེ་ལ་ཁྲི་གསུམ་དང་སྟོང་ཕྲག་13། ད་ལྟ་ཤེས་རིག་ལས་ཁུངས་ལྷག་བསྡད་པ་དེ་ལ་ཡ་13000་དེ་འདྲ་ཞིག་འདུག་ད་ལྟ་ཞུ་དགོས་ཡ་གཙོ་བོ་ག་རེ་ཟེར་ན། བློ་ཕམ་གྱི་གནས་ཚུལ་གཅིག་ལ་ཡ་ད་ལོ་དྲུག་བདུན་ཅིག་འགྲོ་གི་ཡོད་རེད། ང་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡང་ད་འབུལ་བ་མཚོན་བྱེད་ཀྱི་ཆེད་དུ་རིན་ཆེན་སྣ་བདུན་གསུམ་ཅིག་ཕུལ་ཡས་ཀྱི་ཁས་ལེན་བྱས་ཡོད་རེད། ད་ལྟ་བར་དུ་ལ་ཡང་རིན་ཆེན་སྣ་བདུན་གཅིག་ཐོན་ཡོང་བ་ད་ལོ་དྲུག་བདུན་ཟིན་འགྲོ་གི་འདུག་ཨ་ནི་གཅིག་ལོ་གཉིས་གཞུག་ལ་ཡང་དངུལ་དེ་ཆ་ཚང་ལེན་ནས་ཨ་ནི་གར་སོང་ཆ་མེད་ཕྱིན་བཞག་གཉིས་ད་ལྟ་ད་གཞུང་སྐྱེལ་གྱི་ཡོད་ད་སྐྱེལ་གྱི་ཡོད་ཟེར་ང་ཚོ་གཞུང་མང་ངས་ཐད་ཀར་འབྲེལ་བ་བྱེད་དགོས་ཐུག་ལ་ཡ། ཨ་ནི་ཤེས་རིག་གི་དེ་དུས་དཔལ་ལྡན་སྲིད་སྐྱོང་རེད། ཤེས་རིག་བཀའ་བློན་རེད། དེ་གལ་ཆེན་པོ་ཡིན། སྐར་མ་གཅིག་གི་གནང་རོགས་གྱིས། ཨ་ནི་དེ་དུས་ག་རེ་བཀའ་གནང་ཟེར་ན། ང་ཚོ་གཞུང་ཞབས་ཟུར་པ་ཚོ་གི་སྐུ་མདུན་ལ་ཡ་དེ་ཕུལ་ཡས་ཡིན་པ་དེ་རྩ་བ་ཉིད་ནས་འགྲེལ་བཤད་སྐྱོན་མི་འདུག་བྱས་ཙང་ད་ང་ཚོ་ད་ལྟ་ངས་ཞུ་ཡས་དེ་ང་ཚོ་གཞུང་ཞབས་ཟུར་པ་མང་པོ་ཞེ་པོ་ཅིག་གི་ཐོག་ལ་ང་འགན་འཁྱེར་དགོས་ཡ་ཆགས་བསྡད་ཡོད། ང་དེའི་གི་འབྲེལ་མཐུད་པ་བྱེད་དུ་ཡོད་དུས་སྒང་ལ་ཡ་ཤེས་རིག་གི་ངོས་ནས་ད་རིག་བྱེད་རྐང་འཛིན་ཡིན་ན་རེད། སི་ཀོ་ལར་ཤིབ་ག་རེ་གནང་གི་ཡོད་མེད་ནས་ནི་སི་ཀོ་ལར་ཤིབ་སྤྲད་ནས་སྙིང་པོ་བཞག་པ་མ་ཤེས་པ་བྱས། ད་འདི་ང་ཚོ་སྤྱི་ཚོགས་ནང་ལ་སྐད་ཆ་དེ་ལྷག་པར་དུ་དེང་སང་གཞོན་སྐྱེས་ནང་ལ་སྐད་ཆ་དེ་མང་པོ་ཞིག་ཡོང་བསྡད་ཡོད་ས་རེད། ང་ཁ་སང་རྡ་རམ་ས་ལ་ཡོད་པའི་སྐབས་ལ་དེ་གསུང་མཁན་བྱུང་། ཨ་རི་ནས་སླེབས་བསྡད་མཁན་ཅིག་ང་ཚོ་གཞོན་སྐྱེས་ནང་དེ་སྐད་ཆ་མང་པོ་ཡོང་གི་འདུག་ཨ་ནི་ཕྱི་རྒྱལ་ལ་ཡ་ད་བོད་པ་མང་པོ་སླེབས་བསྡད་ཡོད་རེད། ཡིན་ནའི་ཕྱི་རྒྱལ་ནས་མི་ལྔ་མ་གཏོགས་གདམ་གི་ཡོད་མ་རེད་པ། ཨ་མི་རི་ཀ་ལྷོ་བྱང་ཨ་མི་རི་ཀ་གཉིས་ནས་མི་གཉིས་སྤྱི་འཐུས་གཉིས་ཀྱི་ཞབས་སྟེགས་ཡོད་རེད། ཡོ་རོབ་དང་ཨ་ཧྥི་རི་ཀ་ཁྱོན་བསྡོམས་པའི་སྤྱི་འཐུས་གཉིས་ཀྱི་ཞབས་སྟེགས་རེད། ཨ་ནི་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨེ་ཤི་ཡ་དང་ཨོ་སི་ཀྲི་ལི་ཡ་ས་ཁུལ་ནས་ཞབས་སྟེགས་གཅིག་རེད། ཨ་ནི་གལ་སྲིད་ཕྱིའི་རྒྱལ་ཁབ་ལ་བོད་པའི་མི་འབོར་45%ཡོད་པའི་དབང་དུ་བཏང་བ་ཡིན་ན། 45%གི་མི་ལྔ་མ་གཏོགས་གདམ་ཡ་ཐོབ་ཐང་མེད་པ་དང་། 55%གི་ད་མི་40གདམ་གི་ཡོད་པ། ང་ཚོ་རྒྱ་གར་ནང་ཡིན་པ་ཡིན་ན་ཆོལ་ཁ་རེ་རེ་ནས་མི་10་10བྱས་ནས་30བྱས། ཆོས་བརྒྱུད་ནས་མི་གཉིས་བྱས་ནས་མི་40འདུག་སེ་གདམ་གི་ཡོད་དུས། དེའི་ཏག་ཏག་བསྡད་ཀྱི་མི་འདུག་གསུང་མཁན་དེ་འདྲ་ཡོང་གི་འདུག་ད་འདི་ད་ལྟ་འདས་པའི་གནས་ཚུལ་ནི་1972དེ་བ་ནས་བྱས་ནས་སྐད་ཆ་མང་པོ་བྱུང་ཚར་རེད། ད་ལྟ་ཁོང་ཚང་བོད་ལ་དེ་ཞུས་ཤག་ཁོང་ཚོ་སྔོན་མ་གཞོན་ནུ་ནང་ནས་ཡོད་རེད། དེ་ཚོ་གནས་ཚུལ་མང་པོ་ཞུས་ཤག་ད་ག་རེ་མཁྱེན་དགོས་ཀྱི་རེད་ཟེར་ན། གཅིག་དེ་འདི་རེད། མི་གཅིག་ལ་འོས་གཅིག་ཟེར་ཡ་དེ་བྱས་པ་ཡིན་ན། དེ་མང་ཆེ་བ་གཅིག་ད་ལྟ་རང་བཙན་ཡོད་མཁན་རྒྱལ་ཁབ་ཀྱི་ནང་བཞིན་གྱི་ས་ཁུལ་གྱི་སྤྱི་འཐུས་མ་བཟོས་པ་ཡིན་ན་འགྲོ་ས་ཡོད་མ་རེད། ཕལ་ཆེར་འགྲོ་ས་མེད་པའི་བཟོ་ཞིག་ད་ས་ཁུལ་གྱི་སྤྱི་འཐུས་བཟོས་པ་ཡིན་ན་འདི་ག་འདྲ་བཟོ་དགོས་རེད། འདི་ལ་མོས་མཐུན་ཡོད་རེད་ཡོད་མ་རེད་ཟེར་ཡ་གནས་སྟངས་འདིའི་འོག་ནས་ས་ཁུལ་གྱི་སྤྱི་འཐུས་བཟོས་པ་ཡིན་ན་ཡང་རྙོག་དྲ་མང་པོ་བཤད་ཀྱི་ཡོད་རེད། ག་རེ་ཟེར་ན་དབུས་གཙང་གི་མི་འབོར་མང་བ་ཡིན་པ་དང་མདོ་སྟོད་དང་མདོ་སྨད་ཉུང་བ་ཡིན་པ་དང་དེ་འདྲའི་གི་ད་སྔོན་མ་ནས་སྐད་ཆ་མང་པོ་ཞེ་ཅིག་ཕྱིན་ཚར་བ་རེད། ད་གཞན་པ་གཅིག་ནི་ད་མི་གཅིག་ལ་འོས་གཅིག་མི་གཅིག་ལ་འོས་གཉིས། མི་གཅིག་ལ་འོས་10། མི་གཅིག་ལ་འོས་12ཟེར་ཡ་དེ་རེད་ད། རེད་བ། རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨེ་ཤི་ཡ་ཨོ་སི་ཀྲོ་ལི་ཡ་གི་མི་ཚོ་ལ་སྤྱི་འཐུས་གཅིག་མ་གཏོགས་གདམ་ཡ་ཐོབ་ཐང་ཡོད། ད་སྲིད་སྐྱོང་དང་འོས་འདེམས་བྱས་ཏེ་ཐོབ་ཐང་གཅིག་མཚུངས་རེད་བ་ཚང་མ་ལོག་ལ། ཡིན་ནའི་སྤྱི་འཐུས་ལ་རྒྱ་བལ་འབྲུག་གསུམ་གྱི་ཕུད་པའི་གི་ཨེ་ཤི་ཡ་ཨོ་སི་ཀྲོ་ལི་ཡ་གི་བོད་པ་དེ་གའི་དེ་ལ་མི་གཅིག་ལ་འོས་གཅིག་མ་གཏོགས་ཐོབ་ཐང་མེད་པ། ཡུ་རོབ་དང་ཨ་མི་རི་ཀ་ཡིན་པ་ཡིན་ན་མི་གཅིག་ལ་འོས་གཉིས་མ་གཏོགས་ཐོབ་ཐང་མེད་པ། རྒྱ་བལ་འབྲུག་གསུམ་ནང་ལ་ང་ལྟ་བུ་ཕྱིན་པ་ཡིན་ན་མི་སྐྱོ་བོ་ཕྱིན་པ་ཡིན་ན་དེ་ལ་ཡང་མི་གཅིག་ལ་འོས་10ཐོབ་ཐང་ཡོད་པ། གྲྭ་བཙུན་སྔགས་གསུམ་ཡིན་པ་ཡིན་ན་མི་གཅིག་ལ་འོས་12ཐོབ་ཐང་ཡོད་པ་ལ་ཟེར་ན་ད་དེ་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། སོ་སོའི་འགོ་ཁྲིད་གདམ་ཡག་གི་ཐོབ་ཐང་དེ། དེ་ཡིན་དུས་ད་འདི་མ་འོངས་པ་ཐབས་ཤེས།